སློབ་ཕྲུག་ད་ལྟ་དེ་རྨ་ཆུ་རྫོང་བོད་ཡིག་སློབ་འབྲིང་སློབ་ཆུང་གི་དགེ་རྒན་སྟོབས་ལྡན་ལགས་རེད། སྟོབས་ལྡན་ལགས་འཛིན་དགོས་ཡ་གི་རྒྱུ་མཚན་དེ། ད་ལྟའི་ཆ་ལ་གསལ་བོ་གས་གོ་མ་སོང་། ཁོ་གསུམ་ཡོད་པ་དེ་100%་རེད། ཁོ་སྤྱི་ཟླ་3་པའི་ཚེས་པ་28་གི་ཉི་མ་དེ་འཇུས་འདུག་མ་གཞི་ཁོ་འཇུ་ཡ་གི་རྒྱུ་མཚན་གཙོ་བོ་དེ་དམིགས་བསལ་ང་གསལ་བོ་ཅིག་ཞུ་ཡ་གི་མེད། ད་ཡིན་པ་ཡིན་ན་ཁོ་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་སྔས་མ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གྱི། དགོན་པ་ཁག་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་གྱི་ཡོད་རེད། ད་ན་ནིང་2008་ཀྱི་ལོ་ནས་བོད་ཁམས་ཡོངས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་དགོས་ཆགས་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ང་ཚོས་ད་ལྟ་བར་དུ་ད་ཁོས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་ཡ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། བོད་པ་གི་མི་རེ་རེ་གི་སེམས་ཁོང་ན་རྒྱལ་བ་རིན་པོ་ཆེ་ཡོད་རེད། རྒྱལ་བ་རིན་པོ་ཆེ་གཙང་ཕྱག་བྱས་ནས་ཕྱག་མ་རྒྱག་ཡ་གི་ད་ཁོའི་དམིགས་ཡུལ་དེ་དེ་རེད། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་གི། དེ་བྱེད་དུས་སྒང་ལ། ང་ཚོ་བོད་པ་བོད་མི་ས་ཡ་དྲུག་གི་སེམས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ས་ཡ་དྲུག་ཡོད་རེད། དེ་ག་དུས་ཡིན་ན་ཁོས་ཕྱག་མ་བརྒྱབ་ནས་ཚར་ཡ་ཅིག་དེ་ཕྱག་མ་བརྒྱབ་ནས་ཅིག་བརླག་བཏང་ཡ་ཅིག་ཡོད་མ་རེད། ད་ཡིན་ན་ད་ཁོ་མཐའ་མ་འདི་འུ་ཐུག་པའི་ལས་ཀ་དེ་དེ་འདྲ་ཅིག་མ་བྱེད་རང་བྱེད་ཆགས་ཀྱི་ཡོད་རེད་མ་གཏོགས་པའི། ད་ཁ་སང་ཉེ་ཆར་ད་ལྟ་རྨ་ཆུ་རྫོང་ཨ་ཝན་ཤང་གི་སློབ་གྲྭ་ཕྲུ་གུ་ལོ་12་རེད། དེ་གི་ཡིན་པ་ན་ཁོ་རང་བཙན་དང་དེ་འདྲའི་གི་སྦྱར་ཡིག་སྦྱར་བྱས། ཨ་ནི་མཐའ་མ་ཉེན་རྟོག་པ་གི་སྐད་ཆ་དྲིས། ཨ་ནི་ཕ་མ་ཁྲིད་ཡོང་ནས་སློབ་གསོ་རྒྱབ། ག་ཚོད་བྱས་པ་ཡིན་ན་དེ་ང་འགྱུར་བ་བཏང་ཡ་མེད་ཟེར། ང་རང་གི་བསམ་བློ་རེད། ངའི་འདོད་པ་ནང་བཞིན་བྱེད་ཡ་ཡིན་ཟེར་ཡ་གི་འདི་འདྲའི་གི་ཕྲུ་གུ་ཆུང་ཆུང་ཅིག་ཡིན་ན་བག་ཆགས་ཟབ་མོ་ཅིག་དང་འདི་འདྲའི་གི་ག་རེ་ཟེར་དགོས་རེད། ཕུགས་བསམ་དམ་པོ་ཅིག་སླེབས་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ག་རེ་རེད་ལབ་པ་ཡིན་ན། ང་ཚོ་རྒྱ་ནག་གཅིག་ནས་རྒྱ་ནག་ཕྱོགས་ཁོ་རང་གི་སྲིད་ཇུས་འཛིན་སྟངས་ཀྱི་ཐོག་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་གཉིས་པ་གི་ཐོག་ནས་ང་ཚོ་བོད་པ་གི་སྤྱི་ཚོགས་ལ་གོ་རྟོགས་གསལ་བོ་ཅིག་སད་ཡོང་གི་ཡོད་རེད། ཕུགས་བསམ་ཅིག་ཏན་ཏན་སླེབས་ཡོང་གི་ནི་རྟགས་མཚན་རེད་བསམ་གི་འདུག་ལགས། ལགས་སོ། ད་ག་ནང་བཞིན་ཡང་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། ཁམས་ནགས་ཤོད་ཀྱི་གྲི་གུ་རྫོང་གི་རྩ་ལ་ཤང་གི་ནང་ལོགས་ལ་ཡིན་ན་ཡང་སློབ་ཆུང་ཚོས་སྤྱི་ཟླ་3་པའི་ཚེས་པ་22་ཉིན་ག་ལ་ཡང་རྒྱ་ནག་གཞུང་གི་གཞུང་ལ་ངོ་རྒོལ་གྱི་སྐད་འབོད་འདི་འདྲ་བྱས་པའི་རྐྱེན་གྱིས་ཡང་སློབ་མ་20་ཙམ་ཅིག་གི་འཇུ་བཟུང་བཀག་ཉར་བྱས་པའི་གནས་ཚུལ་ཐོན་ཡོད་རེད། བྱས་ཙང་སློབ་གྲྭ་ཆུང་བའི་སློབ་གྲྭ་ཟེར་དུས་ཙམ་པ་ད་དཔེར་ན་ལོ་11་དང་10་15་བར་དུ་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་དེ་ཚོ་འཇུ་བཟུང་བྱས་པའི་གནས་ཚུལ་དེ་ཚོ་གོ་དུས་ཙམ་པ་ད་རྒྱལ་སྤྱིའི་གི་ཁྲིམས་དང་དེ་འདྲའི་འགྲོ་ལུགས་བྱས་པ་ཡིན་ན་ད་ལོ་11་ནས་15་བར་དུ་གི་ཕྲུ་གུ་འཇུ་བཟུང་བྱས་པའི་གནས་ཚུལ་དེ་ཚོ་ཧ་ལམ་ད་གོ་ཡ་མེད་པ་དང་ཁྲིམས་འགལ་འདྲ་པོ་ཞིག་ཆགས་འགྲོ་གི་རེད། ཡིན་ནའི་ད་ད་ལྟ་ནག་ཆུ་ཁུལ་གྱི་སློབ་ཕྲུག་20་ཙམ་བཀག་ཉར་བྱས་པ་དེ་ཚོས་ད་ད་ལྟ་མར་གློད་ཡོད་ན་དེ་འདྲའི་གི་གནས་ཚུལ་ད་ལྟ་གསར་འགྱུར་ཐོག་ལ་ཡང་ཁ་གསལ་པོ་ཞིག་ཐོན་མི་འདུག་ཞུ་ཡ་ཡིན། རེད། ཡང་དེ་བཞིན་དུ་ད་རུང་ཞ་ཡི་དེ་དག་ནི་ལོ་11་ནས་15་བར་གྱི་ཞ་ཡི་ཡིན་པ་མ་ཟད། ད་རུང་གསེར་རྟ་གི་ནང་དུ་ཡང་ངོ་རྒོལ་གྱི་ལས་འགུལ་རབ་དང་རིམ་པ་ཅིག་བྱུང་ཡོད་པ་དང་། དེ་གི་སྐབས་སུ་ཡང་ད་ཕ་ཡུལ་ཡུས་ཧྲུའུ་ནས་ཡིན་ནོ་གི་གྲྭ་པ་ཟིག་གཉིས་འཛིན་བཟུང་བྱས་པ་དང་། ཡང་དེ་བཞིན་དུ་ས་གནས་དེ་གི་ཡིན་ནོ་གི་ཡང་སེར་སྐྱ་མང་ཚོགས་འགའ་ཞིག་གིས་ཡང་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རབ་དང་རིམ་པ་ཞིག་སྤེལ་བ་ལ་གཞིགས་ནས་ད་མི་འགའ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད་པའི་གནས་ཚུལ་ཞིག་ཐོན་བཞིན་པའི་རྐྱེན་གྱིས། ད་དེ་རིང་ང་རང་ཚོ་ལས་རིམ་འདི་ལ་གཟིགས་མཁན་དང་ཡང་ན་རྒྱང་བསྒྲགས་ལ་ཉན་མཁན་ཡོད་ན། ད་ང་རང་ཚོ་དེ་གའི་སྐོར་ནས་གསར་འགྱུར་ཅིག་ངོ་སྤྲོད་ཡོད་པའི་ཆེད་དུ་ང་རང་ཚོ་འདི་ལ་ཁ་པར་བཏང་ཡོང་ངེས་ལས་རིམ་གནས་ཚུལ་དེ་ཚོ་ཅིག་གསལ་བོ་ཅིག་ངོ་སྤྲོད་བྱས་ན་ང་རང་ཚོས་དགའ་བསུ་བྱ་གི་ཡིན། ལགས་སོ། ད་ད་ལྟ་ནས་ང་ཚོས་ཤེས་ལྡན་མི་སྣའི་ཐོག་ལ་ཡ་དྲག་གནོན་གྱི་གནས་ཚུལ་དེ་དང་འབྲེལ་བ་ཡོད་པ་ཅིག་ལ་ཡ་གོང་ལ་ཡ་རིན་པོ་ཆེ་གིས་གསུངས་སོང་། ད་བོད་ནང་ལོགས་ལ་ཡ་དྲག་གནོན་དེ་འདྲ་བྱེད་པ་ལ་མ་ལྟོས་པ་ལ་ཡ་བོད་མི་གི་རྩོམ་བྲིས་མཁན་དང་དྲ་རྒྱ་འདོན་མཁན་དེ་འདྲའི་ད་ཧ་ཅང་གི་ཁྱབ་ཆེན་པོ་རྒྱ་མཚོའི་རྦ་རླབས་ནང་བཞིན་གྱི་མཚམས་མེད་པར་འཕྱུར་བཞིན་པ་རེད། ད་ག་ནང་བཞིན་འོད་ཟེར་ལགས་ཀྱི་དྲ་རྒྱའི་ཐོག་ལ་ཡ་ཁོང་གིས་ཉེ་ཆར་བྲིས་པ་གཅིག་ནང་ལོགས་ལ་ཡ། ད་ད་བར་དུ་བོད་པ་ཚོས་རང་གི་སྐད་ཡིག་གི་ཐོག་ནས་དེབ་དང་དུས་དེབ་དང་རྩོམ་དང་གཞས་ཚིག་དང་ད་ག་ནང་བཞིན་རྩོམ་གཞན་ལ་སོགས་པ་ད་རྒྱུན་མ་ཆད་པར་ཐོན་བཞིན་པ་དེ་ཚོས་ད་དེ་སྔ་དང་མ་འདྲ་བར་རྩོམ་པ་པོ་ཚོས་ཁ་ཁུ་སིམ་པོ་ལ་ཡང་མ་བསྡད་པ་ལ་ཡ་ཉེན་ཁར་མ་འཛེམས་པར་ཡ་ད་གཅིག་རྗེས་གཉིས་མཐུད་ཀྱིས་ཐོན་ཕོད་པའི་གི་སྙིང་སྟོབས་ཅིག་རེད། དེ་ཚོ་ད་ག་ཚོད་རེད། བོད་མི་གཞན་ལ་ཡིན་ནའི་ཀུན་སློང་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད་ཟེར་བྱས་བྲིས་གནང་ཤག་ཨ་ནི་ཤིང་བཟའ་རིན་པོ་ཆེ། ད་ད་ལྟ་གོང་ལ་ཡང་རིན་པོ་ཆེ་གིས་ངོ་སྤྲོད་མང་པོ་ཞིག་གནང་སོང་། བོད་ནང་ལོགས་ནས་ད་དཔེར་ན་སློབ་གྲྭ་ཆེན་མོའི་སློབ་གྲྭ་ཡིན་པ་ཡིན་ཆ་བཞག་པ་ཡིན་ན་ད་ཁོང་ཚོ་མདུན་ལམ་དུ་མ་སོང་ནས་ཧ་ལམ་ད་ཡག་པོ་ཅིག་གཏན་འཁེལ་ཚར་བ་རེད། ཡིན་ནའི་ལས་ད་ངོ་རྒོལ་གྱི་ལས་འགུལ་དེ་ཚོ་སྤེལ་བ་དང་ད་ལྟ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་བཞིན་སློབ་གྲྭ་ཚོས་སྐད་འབོད་ཀྱི་ཆེད་དུ་ཐོན་ཕོད་པ་དེ་འདྲས། དེ་ཚོ་སྔས་མ་དང་གཅིག་བསྡུར་གནང་བ་ཡིན་ན་ག་འདྲས་གཟིགས་ཀྱི་འདུག་རིན་པོ་ཆེ། ད་སྔོན་མ་དང་བསྡུར་ན་ད་ལྟ་ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་དྲན་གྱི་འདུག་ཨ་ནི་ད་ང་ཚོ་བརྡ་འཕྲིན་གྱི་ཨ་ནི་ག་རེ་ཟེར་དགོས། ད་ནུས་པ་ལ་བརྟེན་ནས་ཨ་ནི་ཅིག་འཛམ་གླིང་ཕྱི་ནང་གི་གནས་ཚུལ་ག་ཚོད་ཡིན་ན་ཡང་རྒྱ་མི་གིས་བཀག་འགོག་ག་ཚོད་བྱས་པ་ཡིན་ན་ཡང་བཀག་མ་ཐུབ་ནས་མང་པོ་ཅིག་ཨ་ནི་ཤོར་བསྡད་དེ། དེ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་ད་ལྟ་འདིའི་གོང་ནས་ཨ་ནི་སྒྲོལ་མ་སྐྱབས་གསུངས་ནང་བཞིན་སྤོབས་པ་ཅིག་རང་བཞིན་སྐྱེ་ཡོང་གི་རེད། ཨ་ནི་སྤོབས་པ་སྐྱེ་ཡོང་དུས་དཔེ་བཞག་པ་ཡིན་ན་ ད་ལྟ་བར་དུ་ཨ་ནི་ང་ཚོ་ཕྱི་ལོགས་ཀྱི་དྲ་རྒྱ་དེ་འདྲའི་ནང་ལོགས་ལ་ཁོ་ཚོ་ཀློག་ཡ་རག་གོ་རེད། དེ་འདྲའི་ཨ་ནི་ཀློག་འོང་དུས་ཁོ་ཚོ་གི་ད་ཚོར་བ་ཆེ་ཤོས་དེ་ག་རེ་ལབ་ན་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ཆུང་ཆུང་དེ་འདྲའི་ལ་སོ་སོ་གི་ཨ་ནི་རང་བཙན་རག་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གོ་འོང་དུས་ང་ཚོ་ག་ཅི་ནས་རག་གི་ཡོད་མ་རེད་ཟེར། ང་ཚོ་ཡིན་ན་ཡང་ཨ་ནི་ད་ལྟ་བར་དུ་རྒྱ་མི་གིས་ཨ་ནི་ཅིག་འདི་འདྲའི་ཅིག་བཀག་བཞག་དང་ལྷག་པར་དུ་ཨ་ནི་ད་ཁ་སང་ཉེ་ཆར་ངའི་ལག་པ་ལ་ཨ་ནི་བོད་ནང་ནས་ད་ལྟ་འདི་དགོན་སྡེ་ཁག་དང་ལྷ་ས་ལ་དམག་མི་གིས་ཨ་ནི་སྐོར་གཡེང་བྱེད་རྒྱུ་དེ་འདྲའི་པར་གཅིག་གཉིས་ཅིག་འབྱོར་ནས་ང་ཚོ་དྲ་རྒྱ་ནང་བཏང་ཡོད་རེད། དེ་དུས་ཨ་ནི་གནས་ཚུལ་བཏང་མཁན་ཚོ་ག་རེ་ལབ་ཡོད་འདུག་ལབ་ན། ང་ཚོ་ཨ་ནི་རྒྱ་མི་གི་ད་ལྟ་གི་ད་རྒྱ་ནག་གཞུང་གི་སོ་སོ་གི་མི་རིགས་གཅིག་ལ་ངོས་འཛིན་ཅི་ཡོད་རེད། གལ་སྲིད་སོ་སོ་གི་ཨ་ནི་མི་རིགས་གཅིག་ལ་ངོས་འཛིན་ཅི་ཡོད་ན་དགྲ་བོ་ནང་བཞིན་མེ་མདའ་འཁྱེར་ནས་སྐོར་གཡེང་འགྲོ་ནས་ཨ་འདི་ཅིག་དྲག་གནོན་བྱེད་དགོས་ཡ་ག་རེ་ལབ་ཡ་ཅིག་ད་ཆ་ཚང་སེམས་ཚོར་དེ་རང་བཞིན་གྱི་རྒྱ་ནག་རང་གི་ཨ་ནི་དྲག་གནོན་བྱེད་ཡོང་དུས་ཨ་ནི་མི་སུ་ཡིན་ན་ཨ་ནི་ཅིག་ག་རེ་ཟེར་ད་འུ་ཐུག་གོ་ར། འུ་ཐུག་ན་ཨ་ནི་མི་ཡིན་ན་སོ་རྒྱབ་ཡ་གི་འགོ་བརྩམས་གི་རེད། དེ་དུས་ཅིག་དེ་ནི་ད་སློབ་གྲྭ་ཁག་ཡིན་ན་ར་མ་འོངས་པ་ན་ང་ཚོ་ཅིག་གནས་སྟངས་མང་པོ་ཅིག་བསམ་བློ་བཏང་དགོས་རེད། ལྷག་པར་དུ་ད་ལྟའི་ཆ་ལ་ཡིན་ན་ནི་སྐྱབས་མགོན་ཆེན་ན་དགུང་ལོ་ཆེན་པོ་ཅིག་ལ་ཕེབས་བསྡད་ཡོད་རེད། དེ་འདྲའི་ཅིག་དང་ཨ་ནི་འཛམ་གླིང་སྒང་གི་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡོད་པ་དང་ཨ་ནི་ལྷག་པར་དུ་རྒྱ་ནག་འདྲ་བོ་ཅིག་ན་ཡང་ནང་ལོགས་ལ་ད་ལྟ་གི་ད་ཅིག་སྲིད་དབང་གསུམ་ཐང་གི་རིམ་པ་ཡིན་ན་ཨ་ནི་ཅིག་སྲིད་འཛིན་གསར་རྙིང་གི་བར་ལ་རྩོད་གླེང་ཡོད་པ་དང་དེ་བཞིན་དུ་ཨ་ནི་ཅིག་རྒྱ་ནག་གཞུང་གི་ད་ཅིག་ས་ཁུལ་མང་པོ་ཅིག་ལ་ཨ་ནི་ཅིག་ད་ད་ལྟ་ལས་ཤོར་གི་དཀའ་ངལ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་པ་དེ་ཁོ་ཚོ་གི་མཐོང་ཡོང་དུས་རྒྱ་ནག་དེ་འགྱུར་བ་འགྲོ་ཡ་ཏན་ཏན་འགྲོ་གི་འདུག་ད་ནི་ཤེས་ཡོན་པ་འདི་ཚོ་གི་ཅིག་ཧ་ལམ་མ་ལབ་ན་མིག་རྒྱང་རིང་པོ་ཅིག་མཐོང་དགོས་རེད། མཐོང་ཡོང་དུས་ཨ་ནི་ཁོ་ཚོ་གི་ཅིག་སེམས་ཤུགས་སྤེལ་ཡ་དང་དེ་ནང་བཞིན་གྱི་རྩོམ་ཡིག་སྤེལ་ཡ་དང་འདི་ཚོ་དང་ཨ་ནི་མ་འཛེམས་ནས་ད་ལོ་རྒྱུས་མང་པོ་ཅིག་ལ་ལྟ་འོང་ན་ཡང་ཅིག་ད་ཕལ་ཆེར་སློབ་གྲྭ་དང་འདི་ཚོ་ཅིག་ཤུགས་ཆེན་པོ་ཅིག་ལོང་འོང་དུས་ང་ཚོ་ལ་རྒྱལ་ཁ་ཐོབ་ཡ་གི་ཨ་ནི་རེ་བ་ཆེ་ས་ཅིག་ལ་ཨ་ནི་ཆགས་ཡོང་གི་ཡོད་རེད་དྲན་གྱི་འདུག་འདི་འདྲའི་ལ་བརྟེན་ནས་ནི་ཁོ་རང་ཚོ་རེ་བ་འདྲ་བོ་ཅིག་བརྒྱབ་ནས་ནི། དཔེ་ད་ཅིག་ལས་ཀ་རག་མ་རག་དང་འདི་འདྲའི་ལ་རྩ་བ་རང་ནས་བསམ་བློ་བཏང་གི་མི་འདུག་བ། ད་ལྟ་ད་དཔེ་བཞག་པ་ན་ང་རང་འདྲ་བོ་ཅིག་ན་སློབ་གྲྭ་ཁག་ཆེན་པོ་དེ་འདྲའི་མང་པོ་ཅིག་ལ་ཨ་ནི་ཅིག་སྐད་ཆ་བཤད་ས་དང་དེ་འདྲའི་མཚམས་མཚམས་ཅིག་བྱུང་དུས་བྱུང་དུས་སྐད་ཆ་འདྲ་བོ་དེ་བཤད་ཡོད། དེ་ན་ཁོ་རང་ཚོ་ག་དུས་ཡིན་ན་སེམས་ནང་ལ་དཔེ་སྤོབས་པ་དང་ཨ་ནི་སྙིང་སྟོབས་འཁྱེར་ནས་ང་ཚོ་ལ་ཚུར་ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ཤོག་དང་ང་ཚོ་ག་རེ་ཡིན་ན་འདི་བ་ལ་ཨ་ནི་ང་ཚོ་སྤོབས་པ་ཡོད་ལབ་ཡ་འདྲ་བོ་ཅིག་རང་བཞིན་གྱི་སྤོབས་པ་འདྲ་ཅིག་ཁེངས་བསྡད་ཤག་རེད་རེད་རེད། ད་ཤིང་བཟའ་རིན་པོ་ཆེ་ཁྱེད་གསུངས་པ་ནང་བཞིན་དུ་ཅིག་བོད་ཀྱི་ནང་གི་ད་ཤེས་ཡོན་མི་སྣ་དེ་ཚོ་ཚང་མ་སྤོབས་པ་གི་ཧ་ཅང་རྒྱ་ཆེན་པོ་ཡོད་པ་དང་ཉེན་ཁ་ག་རེ་ཡོད་པ་དེ་སྐོར་དེ་ཚོ་ཚང་མ་ཅིག་སོ་སོ་གི་ཁེ་ཕན་བློས་བཏང་ནས་ད་བོད་ཀྱི་སྤྱི་དོན་ཟིག་སྒྲུབ་ཀྱི་ཡོད་པ་རེད། ཡང་དེ་བཞིན་དུ་ཡང་བོད་ཀྱི་ནང་གི་དཔེ་འཇོག་ན་ཅིག་མཆོད་མེ་གི་ད་དྲ་རྒྱ་གི་རྩོམ་སྒྲིག་པ་དང་ཡང་དེ་བཞིན་དུ་ཅིག་ད་ཀུན་དགའ་ཚངས་དབྱངས་ལྟ་བུ། ཀུན་དགའ་ཚངས་དབྱངས་འདྲ་བོ་ན་སོ་སོ་གི་ཅིག་ད་རྩོམ་ཡིག་སྤེལ་བ་དང་ཡང་ན་ཅིག་པར་བརྒྱབ་ནས་དེ་ཚོ་ཚང་མ་ཕྱོགས་སྒྲིག་བྱས་པ་དེ་ལ་སོགས་པ་ལ་བརྟེན་ནས་ཡང་རྒྱ་ནག་གཞུང་གིས་དེ་ལ་བརྟེན་ནས་ཅིག་ཉེས་པ་ཆེན་པོ་ཟིག་བརྩིས་ནས་ལོ་མང་པོ་ཞིག་ལ་བཙོན་འཇུག་བྱེད་དགོས་ནོ་གི་ཁྲིམས་ཐག་གཅོད་བཞིན་པ་ཞིག་ལ་དེ་ཚོ་ཚང་མ་དེ་ལ་ཁྱོད་དགོངས་ཚུལ་ག་འདྲ་ཞིག་ཡོང་གི་འདུག་ད་དེ་ཚོ་དཔེ་བཞག་པ་ཡིན་ན་འདས་པའི་ལོ་ཁ་ཤས་སྔོན་ལ་ནི་སྒྲོལ་མ་སྐྱབས་ཡིན་ན་འཇུས་ཡོད་རེད། དེ་འདྲའི་ལ་བརྟེན་ནས་ནི་ད་ལྟ་ད་ལོ་གཅིག་སྔོན་དེ་ནི་ད་ལྟ་ཀུན་དགའ་ཚངས་དབྱངས་ནི་འཇུས་ཡོད་རེད། དེ་བཞིན་དུ་ད་ང་ཚོ་རྩོམ་པ་པོ་ཨ་ནི་མང་པོ་ཅིག་རྒྱ་ནག་གིས་འཇུས་ཡོད་རེད། ད་རྒྱ་ནག་འུ་ཐུག་གོ་རེད། ད་འུ་ཐུག་ནས་ག་རེ་ལབ་ད་ཅིག་ང་ཚོ་ཁ་བཀབ་གོ་རེད། ཡིན་ན་ཡང་ད་དེ་རྩ་བ་རང་ནས་རྒྱ་ནག་གི་ནོར་འཁྲུལ་རེད། ང་ཚོ་ཡིན་ན་རེད། ཕྱི་ལོགས་ལ་ཡོད་མཁན་གྱི་མི་སྣ་སུ་ཡིན་ན་ཨ་ནི་དེ་ནམ་ཡང་ཨ་ནི་ད་ལྟ་གི་རྒྱ་ནག་གི་ང་ཚོ་བོད་པ་གི་སྒང་ལ་བྱེད་སྟངས་དེ་ཨ་ནི་ང་ཚོ་ལོ་རྒྱུས་སྒང་ནས་མ་འོངས་པ་ཡིན་ན་རེད། སེམས་ལ་ཉར་ཡ་ཅིག་ཨ་ནི་ང་ཚོ་གི་རྒྱ་ནག་ལ་ད་ལྟ་གི་ད་རྒྱ་ནག་ལབ་ན་རྒྱ་ནག་གཞུང་ད་ལྟ་གི་དམར་པོའི་སྲིད་གཞུང་དེའི་བྱེད་སྟངས་དེ་ལ་ང་ཚོ་དེ་ནམ་ཡང་ཨ་ནི་ཚེ་སྲོག་འགྲོ་དགོས་པ་ཡིན་ན་ཡང་ཁ་ཐུག་བཅར་ཕོད་པ་ཅིག་དང་ཁ་ཐུག་བཅར་ཡ་ཅིག་ཨ་ནི་ཁོ་རང་ཚོ་གི་ར་སྙིང་སྟོབས་དེ་འཁྱེར་ནས་ཨ་ནི་སོ་སོ་གི་དང་པོ་རྩོམ་ཡིག་སྤེལ་དུས་ནི་ཨ་ནི་ཚེ་སྲོག་འགྲོ་བ་ཡིན་ན་ར་ང་ཚོ་གི་ཚེ་སྲོག་ཨ་ནི་བློས་བཏང་གི་ཡིན་ཟེར་ཡ་ཅིག་ཨ་ནི་སྒྲོལ་མ་སྐྱབས་ཀྱི་རྩོམ་ཡིག་འདིའི་ནང་ལ་གསུངས་ཡོད་རེད། དེ་བཞིན་དུ་ཨ་ནི་ད་ལྟ་ཀུན་དགའ་ཚངས་དབྱངས་ཡིན་ན་ད་ག་རང་ནང་བཞིན་གསུང་གི་ཡོད་རེད། དེ་ནང་བཞིན་ཨ་ནི་རྩོམ་པ་པོ་ཆ་ཚང་གི་འདི་དང་འདི་འདྲ་ཅིག་བྱས་ཡོད་པ་དེ་ང་རང་ཚོ་གི་ར་ཨ་ནི་ཅིག་སྤོབས་པ་དང་ཡིད་ཆེས་སྒང་ནས་ཨ་ནི་རྒྱབ་སྐྱོར་གང་ཐུབ་ཐུབ་བྱེད་དགོས་ཡ་ཅིག་དང་ང་ཚོ་ངོས་ནས་ཨ་ནི་འདི་འདྲའི་ད་ཅིག་ཁ་བཙུམ་ནས་བསྡད་པ་མ་ཡིན་པར་ཨ་ནི་ང་ཚོ་ཏན་ཏན་ཕྱི་ལོགས་ལ་ཡོང་མཁན་ཚོ་ཡར་ལངས་ནས་ཨ་ནི་གཉིད་སད་དགོས་ཡ་གི་ཨ་ནི་བྱེད་དགོས་པ་བསྡད་པ་རེད་དྲན་གྱི་འདུག་ལགས་སོ། ད་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ཡོད་པའི་སངས་རྒྱས་སྐྱབས་ལགས་ནི་དེ་གོང་ལ་ཡ་ད་རྩོམ་ཡིག་ཅིག་བྲིས་གནང་བྱས། ད་ལྟ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་གི་ད་དུས་དེབ་སྐད་གྲགས་ཅན་ད་ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་དུས་དེབ་འདིའི་ནང་ལ་ཡ་ད་2008ཀྱི་ལོའི་གནས་ཚུལ་མང་པོ་ཅིག་བྲིས་རྩོམ་བྱས་ཡོད་པ་དེའི་སྐོར་ལ་ཡ་རྩོམ་ཅིག་བྲིས་གནང་ཤག་ཨ་ནི་སངས་རྒྱས་སྐྱབས་ལགས། ད་ག་སོ་རེད། དུས་དེབ་ཤར་དུང་རི་ཟེར་ཡ་དེ་ལ་ཡ་ད་ཁྱེད་རང་བསམ་ཚུལ་ཤུགས་ཆེན་པོ་ཅིག་བྱུང་གནང་ཤག་ཁྱེད་རང་གིས་དུས་དེབ་དེ་ད་དཀའ་ངལ་མང་པོ་ཅིག་ཁྱད་བསད་བྱས་བྱས་2008་ཀྱི་ལོ་ལ་ཡ་འདས་གྲོངས་གྱུར་པའི་གི་ད་མི་ཚོ་གི་སྙིང་སྟོབས་ཟེར་ནས་མི་འདུག་རྣམ་ཤེས་དེ་མུ་མཐུད་དེ་གནས་ཡག་ཆེད་དུ་དུས་དེབ་དེ་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད་གསུངས་ཤག་དེའི་སྐོར་ལ་ཡ་ཁྱེད་རང་གནས་ཚུལ་མང་པོ་ཅིག་མཁྱེན་གྱི་ཡོད་ས་རེད། དུས་དེབ་དེའི་སྐོར་ངོ་སྤྲོད་ཞིག་གནང་དང་།